ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2017ལོ་ཟླ་བ་དང་པོའི་ཚེས་23རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་ཡོད་པའི་བུད་མེད་ཚོང་ལས་སྡེ་ཚོགས་ཁག་ལ་བྱམས་བརྩེའི་ནུས་པའི་སྐོར་ལ་གསུང་བཤད་གནང་ཡོད་པ་དང་། དེ་རིང་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་འདུག་རྒྱ་གར་གྱི་དབུས་ཚོང་ལས་དང་བཟོ་ལས་ཚོགས་པས་གདན་འདྲེན་ཞུས་པ་ལྟར། གཟའ་སྤེན་པའི་ཉིན་གོང་ས་རྒྱལ་བ་རིན་པོ་ཆེ་མཆོག་རྒྱ་གར་གྱི་བུད་མེད་ཚོང་ལས་སྡེ་ཚོགས་ཁག་གི་ཚོགས་འདུ་ལ་ཕེབས་ནས་བྱམས་བརྩེའི་ནུས་པའི་སྐོར་ལ་གསུང་བཤད་གནང་ཞིང་། སེམས་ཀྱི་ཞི་བདེ་དགོས་ན་སེམས་པ་བཟང་པོ་དང་མིའི་རྣམ་དཔྱོད་གཉིས་ཟུང་དུ་འབྲེལ་བ་ཡིན་ན་སེམས་ཞི་བདེ་ངང་གནས་ཐུབ་པའི་གསུང་བཤད་གནང་འདུག Warm-heartedness and human intelligence combined, then you get, I think, realistic peace of mind. ཡང་གོང་ས་མཆོག་གིས་སྤྱི་ཚོགས་དང་འཛམ་གླིང་ལ་བདེ་སྐྱིད་ཡོང་བར་ཕན་འདོགས་རྒྱུར་ཐོག་མར་གང་ཟག་སྒེར་གྱི་ངོས་ནས་འགོ་རྩོམ་དགོས་པའི་བཀའ་སློབ་གནང་འདུག་དེ་རིང་གོང་ས་མཆོག་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་ཡོད་པ་དང་། མི་མང་གིས་སེམས་འཕྲེང་བསྒྲིགས་ནས་ཕེབས་བསུ་བྱས་འདུག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་སྲིད་འཛིན་དམ་འབུལ་རྗེས་ཀྱི་ཉིན་གསུམ་གྱི་རིང་ལ། ཁོང་གིས་ཨ་རིའི་དབུས་གསང་བའི་ལས་ཁུངས་དུ་གཏམ་བཤད་གནང་བ་དང་། སྲིད་འཛིན་ཟུར་པ་ཨོ་བྷ་མའི་འཕྲོད་བསྟེན་ལྟ་སྐྱོང་གི་ནུས་པ་ཆུང་དུ་གཏོང་བའི་བཀའ་ཁྱབ་བཏང་ཡོད་པ་རེད། སྐུ་ཞབས་ཌོ་ནལ་ཁྲོམ་སྲིད་འཛིན་ལ་མ་བསྡད་གོང་ལ་གསང་བའི་ལས་ཁུངས་སོགས་རྟོག་ཞིབ་ལས་ཁུངས་ཁག་ལ་སྐྱོན་བརྗོད་ཤུགས་ཆེན་བྱས་ཡོད་ན་ཡང་། ཁོང་གིས་སྲིད་འཛིན་གྱི་དམ་འབུལ་ཚར་བའི་རྗེས་ཀྱི་ཕྱི་ཉིན་ཏེ་གཟའ་སྤེན་པའི་ཉིན་དབུས་ཨ་རིའི་གསང་བའི་ལས་ཁུངས་ལ་གཟིགས་སྐོར་དུ་ཕེབས་ནས་གཏམ་བཤད་བྱས་ཏེ། ངས་ཁྱེད་ཚོ་ལ་རྒྱབ་སྐྱོར་བྱ་རྒྱུ་ཡིན་ལ། ང་ཁྱེད་ཚོའི་རྒྱབ་ཏུ་ནམ་ཡང་ལངས་ནས་སྡོད་རྒྱུ་ཡིན་ཞེས་གསང་བའི་ལས་ཁུངས་ལ་ཨ་རིའི་སྲིད་འཛིན་གསར་བ་ཌོ་ནལ་ཁྲོམ་གྱིས་རྒྱབ་སྐྱོར་ཡོད་པའི་རྣམ་འགྱུར་ཤུགས་ཆེན་པོ་བསྟན་ཡོད་པ་རེད། And you're going to get so much backing. ཨ་རིའི་འཕྲོད་བསྟེན་ལྟ་སྐྱོང་གི་ཁྲིམས་དེ་ལ་ཨ་རིའི་གྲོས་ཚོགས་ཀྱི་མང་མོས་འོས་འདེམས་ཀྱི་ལམ་ནས་མ་གཏོགས་འགྱུར་བ་གཏོང་མི་ཐུབ་ཅིང་། ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་སྲིད་འཛིན་གྱི་མིང་རྟགས་དང་པོ་དེ་ནི་སྲིད་འཛིན་ཟུར་པ་ཨོ་བྷ་མའི་འཕྲོད་བསྟེན་ལྟ་སྲུང་གི་ཁྲིམས་ལུགས་དེ་ནུས་པ་ཆུང་དུ་གཏོང་དགོས་པའི་བཀའ་ཁྱབ་ལ་མིང་རྟགས་བཀོད་དེ་འབྲེལ་ཡོད་ལས་ཁུངས་ཁག་ལ་བཀྲམ་ཡོད་པའི་གནས་ཚུལ་ཐོན་འདུག་སྲིད་འཛིན་ཌོ་ནལ་ཁྲོམ་གྱི་དམ་འབུལ་མཛད་སྒོ་གྱི་སྔ་ཕྱི་འདི་རུ་སྲིད་འཛིན་ཁྲོམ་ལ་གཞི་རྒྱ་ཆེན་པོའི་སྒོ་ནས་ངོ་རྒོལ་བྱུང་ཡོད་པ་དང་། དམ་འབུལ་ཕྱི་ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་བུད་མེད་ཀྱི་ཁྲོམ་སྐོར་བྱས་པ་ཙམ་མ་ཡིན་པར། འཛམ་གླིང་གང་སར་སྲིད་འཛིན་གསར་བ་ལ་ངོ་རྒོལ་བྱུང་འདུག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཨ་རིའི་རྒྱལ་ཡོངས་ནས་ཡོང་བའི་བུད་མེད་ཁྲི་སྟོང་མང་པོ་འདུ་འཛོམས་བྱུང་ནས། ཨ་རིའི་སྲིད་འཛིན་གསར་བ་ལ་ངོ་རྒོལ་གྱི་ཁྲོམ་སྐོར་བྱས་ཤིང་། ཨ་རི་ན་སྐད་གྲགས་ཆེ་བའི་མི་སྣ་མང་པོས་བུད་མེད་ཀྱི་ཐོབ་ཐང་སྐོར་ལ་གཏམ་བཤད་བྱས་པར་མ་ཟད། ངོ་རྒོལ་གོ་སྒྲིག་པ་ཚོས་བཤད་པ་ཡིན་ན། སྲིད་འཛིན་གྱི་ཉིན་དང་པོ་ལ་བུད་མེད་ཀྱི་ཁྲོམ་སྐོར་འདི་བྱེད་དགོས་དོན་ནི། སྲིད་འཛིན་ཁྲོམ་ལ་བུད་མེད་ཀྱི་ཐོབ་ཐང་ནི་འགྲོ་བ་མིའི་ཐོབ་ཐང་ཞིག་ཡིན་པའི་བརྡ་ལན་གཏོང་གི་ཡོད་ཅེས་བཤད་འདུག་བུད་མེད་ཁྲོམ་སྐོར་གྱི་ཉིན་མོ་འདིར་ཨ་རིའི་ནིའུ་ཡོག་གི་གྲོང་ཁྱེར་དང་། ལོས་ཨན་ཇེ་ལི་སི་དང་། བོ་སི་ཀྲོན། ཨ་ཊི་ལན་ཊ་དང་སི་ཨ་ཊལ་སོགས་གྲོང་ཁྱེར་མང་པོ་ནས་གཞི་རྒྱ་ཆེ་བའི་རྒྱལ་ཡོངས་རང་བཞིན་ལྡན་པའི་ངོ་རྒོལ་ཞིག་བྱུང་བར་མ་ཟད། ལྷོ་ཨ་མི་རི་ཁའི་སྦིར་ཟིལ་དང་དབྱིན་ཇིའི་རྒྱལ་ས་ལོན་ཌོན། ཡོ་རོབ་སོགས་སུ་ཡང་བུད་མེད་ཀྱི་ཁྲོམ་སྐོར་བྱས་ནས། མི་རིགས་དབྱེ་འབྱེད་དང་ཕོ་མོ་དབྱེ་འབྱེད་སོགས་ཀྱི་སྐོར་ལ་གཞི་རྒྱ་ཆེན་པོའི་སྒོ་ནས་ཨ་རིའི་སྲིད་འཛིན་གསར་བ་ལ་ངོ་རྒོལ་བྱུང་འདུག་དེ་རིང་ཁ་ཟ་ཁི་སི་ཐན་གྱི་རྒྱལ་ས་ཨ་སི་ཐ་ན་ཟེར་བ་དེ་རུ་སི་རི་ཡའི་གཞུང་གི་སྐུ་ཚབ་དང་སི་རི་ཡའི་གྱེན་ལོག་ཚོགས་པའི་སྐུ་ཚབ་རྣམས་མདུན་ཅོག་གཅིག་གི་སྟེང་དུ་འཛོམས་ནས། སི་རི་ཡ་ལ་འཕྲད་པའི་ལོ་6གི་མི་དམངས་དམག་འཁྲུག་མཚམས་འཇོག་བྱེད་ཆེད་གྲོས་མོལ་བྱེད་བཞིན་ཡོད་པ་རེད། ཐེངས་འདིའི་གྲོས་མོལ་འདི་གོ་སྒྲིག་བྱེད་མཁན་དང་གཙོ་སྐྱོང་བྱེད་མཁན་ནི་ར་ཤི་ཡ་དང་ཨི་རན། ཐུར་ཁེ་གསུམ་ཡིན་ཞིང་། གྲོས་མོལ་གྱི་ཆེད་དུ་ཨ་རིའི་སྐུ་ཚབ་མེད་ཅིང་། ཁ་ཟ་ཁི་སི་ཐན་དུ་ཡོད་པའི་ཨ་རིའི་གཞུང་ཚབ་པ་ཇོར་ཇི་ཁ་རོལ་ཟུར་ཉན་གྱི་ཚུལ་དུ་མཉམ་ཞུགས་བྱས་པ་མ་གཏོགས། གྲོས་མོལ་གྱི་ནང་དུ་མཉམ་ཞུགས་བྱས་མི་འདུག་སི་རི་ཡའི་གྱེན་ལོག་ཚོགས་པའི་སྐུ་ཚབ་ཀྱིས་བཤད་པ་ཡིན་ན། ཐེངས་འདིའི་གྲོས་མོལ་འདི་ལེགས་འགྲུབ་བྱུང་བ་ཡིན་ན། སི་རི་ཡའི་ཆབ་སྲིད་ཀྱི་བརྒྱུད་རིམ་ལ་ཕན་ཐོགས་རྒྱུ་རེད་ཅེས་བརྗོད་འདུག་ཡང་ར་ཤི་ཡའི་སྐུ་ཚབ་ཀྱིས་བཤད་པ་ཡིན་ན། རྒྱལ་ཁབ་ཞིག་ཏུ་ལོ་6གི་རིང་ལ་བྱུང་བའི་དམག་འཁྲུག་དང་དེའི་དཀའ་ངལ་སེལ་རྒྱུ་དེ་ལ། དེ་འདྲའི་སྟབས་བདེ་བོ་ཞིག་དང་དེ་འདྲའི་མགྱོགས་ལམ་ཞིག་ཡོད་པ་མ་རེད་དེ། ཡིན་ན་ཡང་ཐེངས་འདིའི་གྲོས་མོལ་ལ་བཟང་ཕྱོགས་ཀྱི་རྣམ་པ་ཞིག་མཐོང་གི་འདུག་ཅེས་བརྗོད་ཡོད་པ་རེད། དེ་རིང་གི་ང་ཚོའི་གསར་འགྱུར་མཐའ་མ་དེ་ལ། ལྷོ་ཀོ་རི་ཡའི་སམ་སང་བཟོ་ཚོང་ཁང་གིས་སམ་སང་ཁ་པར་བདུན་པའི་གློག་རྫས་ལ་སྐྱོན་ཡོད་པ་དང་། སྲིད་འཛིན་གྱི་ལྐོག་རྔན་དང་འབྲེལ་བའི་གནད་དོན་ཐག་མ་བྱུང་བའི་སྐབས་འདིར། ཁ་པར་ཐོན་གསར་བ་འགྲུབ་ལ་ཉེ་བའི་གསལ་བསྒྲགས་སྤེལ་འདུག་སམ་སང་བཟོ་ཚོང་ཁང་གིས་ནང་ཁུལ་གྱི་བརྟག་དཔྱད་ཞིབ་འཇུག་བྱས་རྗེས། དེ་རིང་གསལ་བསྒྲགས་སྤེལ་བ་ཡིན་ན། སམ་སང་བཟོ་ཚོང་ཁང་གི་ཁ་པར་གྱི་གློག་རྫས་ལ་བརྟག་དཔྱད་བྱས་ཏེ་ནོར་འཁྲུལ་བྱུང་བར་ངོས་ལེན་བྱས་ཤིང་། ཡང་སམ་སང་བཟོ་ཚོང་ཁང་གི་སྤྱི་ཁྱབ་ཀྱིས་ད་ལྟ་ཁོང་ཚོས་སམ་སང་ཁ་པར་S8པ་ཐོན་ཏེ་འགྲུབ་ལ་ཉེ་བའི་གནས་ཚུལ་སྤེལ་འདུག་བདུན་ཕྲག་སྔོན་མའི་ནང་ལ་སམ་སང་བཟོ་ཚོང་ཁང་གི་སྤྱི་ཁྱབ་ལས་ཚབ་ནི་སྲིད་འཛིན་ཕར་གིན་ཧུད་ཀྱི་ལྐོག་རྔན་ལ་འབྲེལ་བ་ཡོད་པའི་དོགས་གཞིའི་འོག་གཞུང་གི་ཁྲིམས་རྩོད་པས་འཛིན་བཟུང་བྱེད་དགོས་པའི་འབོད་སྐུལ་ཡང་བྱས་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།